རབ་བྱུང་ས་ཕག་ལོའི་ལོ་གསར་གྱི་མཛད་སྒོ་དེ་རེས་གཟའ་སྤེན་པའི་ཉིན་སྔ་དྲོའི་ཆུ་ཚོད་10པའི་ཐོག་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཚོགས་ཁང་ཕུན་ཚོགས་སྡེ་བཞི་ནང་འཚོགས་གནང་སོང་། ད་ཐེངས་ཀྱི་ལོ་གསར་མཛད་སྒོའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་དང་ནིའུ་ཡོག་ས་གནས་གྲོས་ཚོགས་འཐུས་མི། གྲོང་སྡེའི་སྤྱི་ཁྱབ་ལས་ཁུངས་ཀྱི་འཐུས་མི། དེ་བཞིན་གནད་ཡོད་མི་སྣ་སོགས་མགྲོན་འབོད་ཞུས་པ་དེ་ཐོག་མ་ཆགས་ཡོད་པ་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་བསོད་ནམས་རྒྱལ་འཕེལ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། ཨ་རི་གི་ད་ལྟ་གྲོས་ཚོགས་འོག་མའི་འཐུས་མི་ཨ་ནི་ཨེ་ལེག་ཛན་ཌར་ཀོར་ཊེས་དེ་ཕེབས་ནས་ཆིབས་བསྒྱུར་གནང་ནས་ང་ཚོ་བོད་ཁོ་རང་ད་ལྟ་སྐུ་མགྲོན་མང་པོ་ཞིག་གདན་འདྲེན་ཞུས་པའི་ཐོག་ལ་ཨ་ནི་ཡག་པོ་བྱུང་སོང་ལབ་ནས་ཞུ་ཡ་ཡིན། འདི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ང་ཚོ་དེ་འདྲ་ཡིན། ག་རེ་ཟེར་ན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་རང་ཚོ་ཕྱི་རྒྱལ་གྱི་གནད་ཡོད་མི་སྣ་དེ་ཚོ་ལ་གཅིག་གི་གནད་ཡོད་མི་སྣ་ཚོ་ལ་ཁྱབ་དགོས་ཡ་ཁྱབ་ཐུབ་ཡས་ཀྱི་དེ་འདྲས་ཅིག་དགོངས་པ་བཞེས་ཀྱི་ཡོད་རེད། ཨ་ནི་ང་རང་ས་གནས་ས་ཐོག་ལ་ཡོད་མཁན་གྱི་འགན་འཁྱེར་མཁན་ཚོས་ཀྱི་མ་འོངས་པ་ང་རང་ཚོ་ས་གནས་ལ་བོད་རིགས་མང་པོ་ཡོད་དུས་དེ་ཚོའི་གི་ཆེད་དུ་ག་རེ་ཞུ་བར་ད་ང་རང་ཚོའི་གནད་ཡོད་མི་སྣ་ཆབ་སྲིད་དང་འབྲེལ་བའི་གནད་ཡོད་མི་སྣ་ཚོ་ལ་འབྲེལ་བ་ཞུས་པ་ཡིན་པ་ཡིན་ན་ང་ཚོ་བོད་དོན་དང་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་འཐབ་རྩོད་དང་དེ་འདྲའི་ཐོག་ལ་ཡིན་ན་རྒྱབ་སྐྱོར་རག་ཡ་དང་། ས་གནས་ས་ཐོག་ལ་བསྡད་མཁན་གྱི་མི་མང་རྣམ་པ་ཚོ་ལ་ཡིན་པ་ཡིན་ན་བདེ་སྡུག་སེལ་ཡ་དང་དཀའ་ངལ་ཞུ་ཡ་དང་དེ་འདྲའི་གི་ཐོག་ལ་ཁེ་ཕན་ཡོང་ཡ་དང་ད་དེ་འདྲའི་གི་གནས་ཚུལ་དམིགས་ཡུལ་ཅིག་ཡིན་ལབ་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ནས་༸གོང་ས་མཆོག་གིས་ལོ་གསར་ལ་བསྩལ་གནང་བའི་གསུང་འཕྲིན་དབྱིན་སྐད་ཐོག་སྒྲོག་སྦྱང་ཞུས་གནང་སོང་ལ། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ལྕམ་ཨོ་ཁ་སི་ཡོ་དང་ས་གནས་གྲོས་ཚོགས་འཐུས་མི་ཇེ་སི་ཀ་ནས་ལོ་གསར་དང་འབྲེལ་བའི་ཐོག་གསུང་ཡག་ལ། Together as a country. So I'm so proud to work with the community and translate those values into Washington, D.C., into the laws of our land. Thank you all very much. བོད་པའི་སྤྱི་ཚོགས་ཐོག་སྐད་ཆ་བཤད་ཡག་གི་གོ་སྐབས་རག་པ་དེ་སྐལ་པ་བཟང་པོ་ཞིག་དང་བོད་པའི་གོམས་སྲོལ་བཟང་པོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ཞུས་ཆོག་ནིའུ་ཡོག་དེའི་ནང་སྤྱི་ཚོགས་ཡར་རྒྱས་གཏོང་ཐབས་ཆེད་གང་ཟག་སྒེར་སོ་སོའི་ལས་འགན་ཡོད་པ་དང་། རང་ཉིད་ལ་ཆ་བཞག་པ་ཡིན་ན་བོད་པའི་སྤྱི་ཚོགས་དེ་ཡང་སྔ་སོར་ཚུད་པ་གཅིག་མཚུངས་ཡིན། བོད་པའི་འཐབ་རྩོད་དེ་ནས་ང་ཚོ་ལ་མང་པོ་ཞིག་ཤེས་སོང་ལ། ང་ཚོ་མུ་མཐུད་འགྱུར་བ་ཞིག་ཡོང་ཐབས་ལ་མཉམ་དུ་ལས་ཀ་བྱེད་རྒྱུ་དང་། མངའ་སྡེའི་གྲོས་ཚོགས་གོང་མ་ནས་བོད་པའི་ཐོག་ལས་ཀ་བྱེད་རྒྱུ་ཡིན། དེ་རིང་གི་ལོ་གསར་ལ་ཆེས་མགྲོན་འབོད་ཞུས་པའི་སྐུ་མགྲོན་རྣམས་ལ་བོད་རིགས་སྤྱི་མཐུན་ཚོགས་པ་ནས་བོད་མི་རིགས་ཀྱི་སྐུ་ཚབ་ཞུས་ནས་མཇལ་དར་དང་རྗེ་བཙུན་སྒྲོལ་མའི་སྐུ་ཐང་ལེགས་འབུལ་ཞུས་སོང་ལ། བོད་རིགས་སློབ་ཕྲུག་རྣམས་ནས་ལོ་གསར་གྱི་རྟེན་འབྲེལ་དང་འབྲེལ་གཞས་སྣ་ཁག་གཟིགས་འབུལ་ཞུས་གནང་སོང་། བསྟན་འཛིན་བློ་འཕེལ་ཡིན། ནིའུ་ཡོག་བསྡད་མཁན། ཨ་ནི་ད་ལྟ་ལོ་གསར་འདི་ད་ལྟ་སྤྱི་ཁང་ད་ལོ་གསར་པ་སྒོ་ཕྱེ་ཙང་ད་མི་མང་པོ་ཞེ་པོ་སླེབས་ཤག་ཨ་ནི་དགའ་པོ་ཞེ་པོ་བྱུང་སོང་། ཨ་ནི་གནམ་གཤིས་ནི་ཡག་པོ་འདུག་ཕྱི་ལོགས་ལ་ནི། ཨ་ནི་ལོ་གསར་ལ་ཚང་མ་བཀྲ་ཤིས་བདེ་ལེགས་ཡོད། So happy to be here. And ད་ལྟ་དེ་འདྲའི་ཡིན་པ་དེ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།